བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། ལེ་ཚན་གོང་མའི་ནང་ཕུན་ཚོགས་དང་ཚེ་བརྟན་ལྷ་མོ་གཉིས་རྟེན་འབྲེལ་བྱས་པ་དང་། ཚེ་བརྟན་ལྷ་མོའི་གྲོགས་མོ་འཛོམས་སྐྱིད་ཁོང་གཉིས་ཀྱི་རྟེན་འབྲེལ་ལ་ཡོང་བའི་སྐོར་ཞུས་པ་ཡིན། གཤམ་ལ་མུ་མཐུད་ནས་དེའི་ཞུ་འཕྲོས་རྣམས་གསན་རོགས་གནང་། དེ་ནས་འཛོམས་སྐྱིད་དང་ཚེ་བརྟན་ལྷ་མོ་བར་གསེང་ཞིག་ལ་ཁང་པའི་ཐོག་ཁར་ཕྱིན་ཏེ་ཡུད་ཙམ་རིང་སྔ་རྒྱུས་ད་རྒྱུས་གླེང་ནས་བསྡད། འཛོམས་སྐྱིད་ནི་ད་ཆ་ཕྲུ་གུ་གཉིས་ཀྱི་ཨ་མ་ཆགས་ཟིན་ན་ཡང་། སྔོན་ཆད་ལྟར་གྱི་གཟུགས་པོ་རིད་པོ་དང་། བཞིན་རས་སྐྱ་ཐལ་དེ་འདྲ་མ་ཡིན་པར། གཟུགས་བྱད་མངོན་གསལ་དོད་པོས་སྦོམ་དུ་སོང་ཡོད་ལ། བཞིན་རས་རྒྱགས་ཤིང་སྣུམ་ཞག་དོད་པོ་ཞིག་ཆགས་ཡོད་པས། ཚེ་བརྟན་ལྷ་མོས་ཡིད་སྨོན་གྱི་བསམ་པ་འཆང་བ་དང་མཛའ་བརྩེའི་མིག་མདངས་ཀྱིས། གྲོགས་མོའི་བཞིན་ལ་ལྟ་བཞིན། གྲོགས་མོ་རང་མནའ་མར་ཕྱིན་པ་ནས་བཟུང་། རྒྱགས་པ་ཞེ་དྲག་ཆགས་ཤག་སྐྱིད་པོ་འདུག་གས་ཞེས་དྲིས། འཛོམས་སྐྱིད་ཀྱིས་དགོད་ཙམ་བྱས་ནས། མ་གཞི་ལྟོ་གོས་ཐད་ལ་ཡང་སེམས་ཁྲལ་མེད་པ་དང་ཁྱིམ་མི་ཡིན་ནའི་ཡག་པོ་ཞིག་ཡིན། ལུང་པའི་སྐྱིད་པོ་འདུག་ཡིན་ནའི་ལས་དང་ཐོག་རྒྱུས་མངའ་མེད་པའི་མི་ཡུལ་ལ་རྒྱུས་མངའ་མེད་པའི་རང་གི་ཁྱོ་གའི་སར་འགྲོ་དུས་སེམས་པ་སྐྱིད་པོ་མི་འདུག་ལྷག་པར་དུ་ས་ཆ་ཕ་གིར་སླེབས་དུས་སྐབས་ཤིག་རིང་ས་ཆ་དང་མི་མ་འགྲིག་ཙང་། དགོང་དག་ར་ལུག་བཅུག་དུས་དང་། ཉི་མ་ནུབ་དུས་སེམས་པ་སྐྱོ་ནས་རྟག་པར་མིག་ཆུ་ཤོར་བ་དང་སྐབས་སྐབས་ལ་ལོག་ཡོང་བ་མེད་འགྲོ་བསམ་གི་ཞེས་བཤད་པ་དང་། སླར་ཡང་སྐབས་དེའི་སྣང་ཚུལ་ཡིད་ལ་འཆར་ནས་རང་དབང་མེད་པར་མིག་ཆུ་ཤོར་བས་ཚེ་བརྟན་ལྷ་མོ་ཡང་སེམས་པ་སྐྱོ་ནས་མིག་ཆུ་ཤོར། ཁོང་གཉིས་མིག་ཆུ་གཏོང་བཞིན་གད་མོ་བགད་པ་དང་ཚེ་བརྟན་ལྷ་མོས། རང་ཡུལ་སྐྱོ་པོ་ག་ཚད་ཡོད་ནའི་སྐྱིད་ཟེར་བ་ནང་བཞིན། མི་ཡུལ་སྐྱིད་པོ་ག་ཚད་ཡོད་ནའི་རང་ཡུལ་ལས་སྐྱིད་པ་ག་པར་ཡོད་རེད་ཞེས་བཤད། འཛོམས་སྐྱིད་ཀྱིས་མིག་ཆུ་ཕྱིས་ཏེ། ཡིན་ནའི་ལས་ཁྱོ་ག་ཚང་མ་བྱམས་པོ་ཡོད་པ་མ་ཟད། མི་ཡང་འགྲིག་ཅེས་རྦད་དེ་གོམས་ཤག་ཅེས་བཤད། ཁོང་གཉིས་ཀྱིས་བརྩེ་དུང་ཟབ་མོས་ཕན་ཚུན་ལག་པ་ནས་འཇུས་ཏེ་གཡས་གཡོན་གྱི་ཁོར་ཡུག་ལ་ལྟ་སྐབས། རྒྱང་རིང་གི་ས་འཛིན་དང་ལུང་གཤོང་གི་རྩྭ་ཆུང་། ཉེ་འགྲམ་གྱི་ས་ཞིང་། རི་ལྡེབས་ཀྱི་གྲོག་ཤུར། ཁང་ཁྱིམ་དང་ས་ཞིང་སྐྱ་ཐིག་ཐིག་གི་གཡས་གཡོན་དུ་ར་ལུག་དང་བ་ལང་རྟ་བོང་། དེ་བཞིན་ངལ་རྩོལ་བྱེད་བཞིན་པའི་མི་ཚོགས་སོགས་ནི་འཛོམས་སྐྱིད་ཀྱི་སྣང་བར་དེ་འདྲའི་ཉེ་འཁྲིས་དང་རྒྱུས་མངའ་ཆེ་བ་ཞིག་ཏུ་སྣང་། ཚེ་བརྟན་ལྷ་མོས་ཤོད་མི་བདེ་བའི་ངང་ནས། གྲོགས་མོ་རང་འགྲོ་ས་དེའི་ནང་ལ་ཡ་ཡང་སྙིང་བུ་ག་ཚོད་འདུག་ཅེས་དྲིས་པར་འཛོམས་སྐྱིད་ཀྱིས་བུ་གསུམ་འདུག་ཅེས་ལན་བཏབ། ཡང་ཚེ་བརྟན་ལྷ་མོས། ཚང་མ་མཐུན་པོ་འདུག་གས་ཞེས་དྲིས་པར་འཛོམས་སྐྱིད་ཀྱིས། བུ་རྒན་པ་ང་ལས་ལོ་རྒན་པ་ཡོད་པ་དང་བུ་འབྲིང་བ་དེ་ང་ལས་ལོ་1་གིས་ཆེ་བ། བུ་ཆུང་ཤོས་དེ་ད་ལྟ་ལོ་15་ཏག་ཏག་རེད། ཡིན་ནའི་ལས་ང་གཉིས་གཉིས་ཀ་ཕན་ཚུན་འཆམ་པོ་ཡོད་ཅེས་སྨྲས། ཚེ་བརྟན་ལྷ་མོས་སྐད་ཆུང་ངུས། བུ་འབྲིང་བ་དེ་དང་རང་འཆམ་ཤོས་ཡོང་གི་རེད། མ་གཞི་ནས་དུས་རྒྱུན་ཁོང་ཚོ་ཕན་ཚུན་དམིགས་བསལ་རྒྱག་གི་མི་འདུག་གས། ཞེས་ཤེས་འདོད་དང་ཀུ་རེ་བསྒྲགས་ནས་དྲིས་པས་འཛོམས་སྐྱིད་ཀྱིས་རླུང་བཏོན་བཞིན། གལ་སྲིད་དེ་འདྲས་བྱས་ན་ཁྱིམ་ཚང་མང་པོ་ཁ་འཐོར་འགྲོ་གི་མ་རེད་པས་ཞེས་བཤད་དེ་ཁོང་ཁྲོ་ཟ་བའི་མིག་ལོག་ཅིག་བལྟས། ཚེ་བརྟན་ལྷ་མོས་ཀུ་རེ་དང་སྦྲགས་གྲོགས་མོའི་ལག་པ་ནས་འཐེན་ཙམ་གྱིས། གྲོགས་མོ་རང་རྒྱགས་པ་ཆགས་ཆགས་བུ་གསུམ་གྱིས་བྱམས་པོ་བྱེད་ཀྱི་ཡོད་རེད་པ། ཞེས་བཤད་པ་དང་གཉིས་ཀ་ཅུང་ངོ་ཚ་བའི་སྣང་བ་བྱུང་ནས་གདོང་པ་དམར་པོ་ཆགས་ཏེ་གད་མོ་ཤོར། གད་མོ་བགད་པའི་སྐད་ཅིག་ནང་ཚེ་བརྟན་ལྷ་མོའི་སེམས་པར་གྲོགས་མོར་སྙིང་རྗེ་དང་ཡ་མཚན་གྱི་བསམ་པ་སྐྱེས་ཤིང་། རང་ཉིད་ལ་ལྷག་བསམ་རྣམ་དག་དང་བརྩེ་དུང་ཟབ་པའི་ཁྱོ་ག་ཞིག་ཡོད་པས། ངའི་གྲོགས་མོ་ནང་བཞིན་མི་གསུམ་གྱི་རྣམ་འགྱུར་དང་བློ་འདོན་དགོས་མེད་སྙམ་ནས། རང་བཞིན་གྱིས་སྤོབས་སེམས་ཤིག་ཀྱང་སྐྱེས། ཉིན་གསུམ་རིང་མི་རྣམས་ཀྱིས་ཧ་ཧ་ཧུ་ཧུའི་ངང་ནས། ཇ་ཆང་བཏུང་བ་དང་། ཆང་བོས་ནས་ས་སྟེང་རློན་པ་ཆགས་ཏེ་ཆང་དྲི་དང་ས་དྲི་འདྲེས་མ་ཁ་བའི་ཁང་པའི་ནང་། གཞོན་ནུ་རྣམས་ཀྱིས་ཆང་གཞས་གཏོང་བ་དང་། མི་རྒན་པ་མང་ཆེ་བ་ནི། མི་གཉིས་གསུམ་རེ་བྱས་ཏེ་སྐྱིད་གཏམ་སྡུག་གཏམ་དང་སྔ་རྒྱུས་ད་རྒྱུས་བཤད་ནས་བསྡད་པ། ཁ་ཤས་ནི་ར་བཟི་ནས་གཉིད་དུ་ཡུར་བ་སོགས་རང་རང་སོ་སོའི་གཤིས་ཀ་དང་མཐུན་པའི་རྣམ་འགྱུར་རེ་བསྟན་ནས་བསྡད་ཡོད། ཉིན་གཉིས་པ་ནས་བཟུང་རུ་ཁག་གི་འགོ་ཁྲིད་དང་དེ་གར་ཞོར་དུ་ཕེབས་པའི་ཆུས་དང་ཀུང་ཧྲེའི་འགོ་ཁྲིད་ལས་བྱེད་པ་སོགས་སྐུ་མགྲོན་དུ་བོས་ཏེ་དགའ་དགའ་སྤྲོ་སྤྲོ་བྱས་ན་ཡང་དོན་གྲུབ་ཀྱི་བཞིན་ལས་བག་ཕེབས་པའི་རྣམ་འགྱུར་ཅང་མངོན་རྒྱུ་མེད། དོན་གྲུབ་དང་ན་མཉམ་པའི་མི་ལ་ལས། ད་ཡིན་ན་ཨ་ཅག་དོན་གྲུབ་ལགས་ཀྱི་དཀའ་ངལ་སེལ་བ་རེད། ད་སེམས་པ་སྐྱིད་པོ་བྱས་བསྡད་དགོས་ད། བུ་དང་བུ་མོ་ནི་གྲོང་ཚོའི་ནང་ནས་འདིར་སླེབས་པ་མིན་ཙང་ཟ་མདོག་མེད་ཅེས་སྨྲས་པས་དོན་གྲུབ་ཀྱི་སེམས་ལ་ཡང་། ད་རང་རེད། ད་ཆ་ངའི་དཀའ་ངལ་དང་སེམས་ཁྲལ་ཆེ་ཤོས་དེ་སེལ་ཐུབ་སོང་། ད་ལོ་འབྲུ་རིགས་ཁ་ཐང་ཙམ་ཡོང་ནའི་འགྱོད་པ་ཁྱོན་ནས་མེད། ལོ་གཅིག་རིང་ཟ་སྐད་འཐུང་སྐད་བྱས་ན་མ་འགྲིག་པ་ཡོད་མ་རེད། དངོས་གནས་རེད། ད་ལྟའི་སེམས་ཁྲལ་ཆེ་ཤོས་དེ་སེལ་ཐུབ་སོང་སྙམ། འོན་ཀྱང་དོན་གྲུབ་ཀྱི་སེམས་ལ་ད་རེས་ཀྱི་རྟེན་འབྲེལ་དང་སྟོན་མོ་ནི་སྟབས་བདེ་ཐག་ཆོད་སོང་སྙམ་ནས། བློ་ཡིད་ཚིམ་པོ་གཏན་ནས་མ་བྱུང་། ལྷག་པར་དུ་ཕུན་ཚོགས་ཀྱིས་གྱོན་པའི་ཞྭ་མོ་དང་། ཚེ་བརྟན་ལྷ་མོའི་མཐོང་རྒྱུ་མེད་པའི་རྒྱན་ཆ། དེ་བཞིན་རྒྱན་ཆ་མེད་པའི་མི་རྣམས་ཀྱི་གཟབ་སྤྲོས་དང་། ཤོ་སྦག་དང་རྣམ་ཐར་མེད་པའི་དགའ་སྟོན། སྒྲིག་གཤོམ་ནང་གི་ལུག་ཤ་སྟོད་གོག་དང་། ཁང་པའི་ནང་གི་དཀར་ཐིག་རྐྱང་པ། ཁང་པའི་དབུས་ཀྱི་སངས་རྒྱས་ཀྱི་སྐུ་ཐང་མེད་པའི་སྐུ་པར། གཡུང་དྲུང་དང་བྱ་ཁྲ་སོགས་མེད་པར། ངོ་མི་ཤེས་པའི་རྒྱ་ཡིག་ད་དུང་མག་པ་བསུ་སྟངས་སྟབས་བདེ་ཡིན་པ་སོགས་ཧ་ལམ་ཡུལ་མི་དང་ཕྱི་རབས་པའི་གླེང་གཞི་ཞིག་དང་། ངོ་ཚ་དང་མ་ཞེན་དགོས་པ་ཞིག་ཡོད་པའི་སྣང་བ་བྱུང་ལ། དེ་ཚོར་ལྟ་སྐབས་སོ་སོའི་ལུགས་སྲོལ་མིན་པའམ་ཡང་ན་ཆ་ཚང་པོ་མེད་པའི་སྣང་བ་ཡང་བྱུང་། སྒྲོལ་མར་སྐྱེ་ཟུག་བརྒྱབ་ནས་ཉིན་གསུམ་སོང་ན་ཡང་གཟུགས་པོ་ད་དུང་གསོ་ཐུབ་མེད་པས་ཆུས་ནས་སྨན་པ་སྐད་བཏང་ན་ཡང་དེ་གར་ལག་རྩལ་མཁས་པའི་སྨན་པ་མེད་པའི་རྐྱེན་གྱིས་བྱ་ཐབས་མ་བྱུང་། དོན་གྲུབ་དང་བཅས་པ་ཚང་མ། ད་ཆ་ཇུས་ཏི་ལིང་གི་ཐོག་ཁར་སླེབས་པ་ལྟར་སེམས་འཚབ་ཇི་ཙམ་བྱས་ན་ཡང་ཐབས་ཤེས་འདི་ཡིན་སྙམ་པ་ཞིག་གཏན་ནས་མ་རྙེད། འཆི་མེད་དབང་མོ་སེམས་ཁྲལ་གྱིས་ཁོག་པར་མེ་འབར་གྲབས་བྱེད་པ་དང་། མོའི་ཀླད་པའི་ནང་འཇིགས་སྣང་ཆེ་བའི་འཆི་བདག་གི་ངོ་གདོང་དང་། མ་འོངས་པར་རང་ཉིད་གཅིག་པུར་ལུས་དོགས་ཀྱི་འཇིགས་སྣང་གིས་ཡོངས་སུ་ཁེངས་ནས། ཞེན་མདོག་ལོག་པ་དང་ཉིན་ཤས་རིང་མགོ་བོའི་སྐྲ་བཤད་ཁོམ་མ་བྱུང་བར། ཟིང་ནས་ཡོད་པ་དེས་ཧ་ལམ་ལོ་གསུམ་བཞི་ཕྱིན་པ་ལྟར་གྱི་རྒས་ཉམས་མངོན། སྒྲོལ་མར་བཟོད་དཀའ་བའི་ན་ཟུག་བཏང་བས་ཞེ་འདང་ལོག་པ་དང་ཡ་ང་བའི་འོ་དོད་ཀྱིས་ཁེངས། འཆི་མེད་དབང་མོ་དང་དོན་གྲུབ། ཚེ་བརྟན་ལྷ་མོ། ཨེམ་ཆི་ཀརྨ་དབང་མོ་བཅས་མོའི་འཁྲིས་སུ་ཅི་བྱ་གཏོལ་བྲལ་དུ་ལུས་པ་དང་ན་ཟུག་ཅུང་འཇགས་སྐབས་ཁོང་ཚོས་ཕན་ཚུན་མིག་ལྟ་རེས་བྱས། དོན་གྲུབ་ཀྱིས་དོགས་པ་དང་བཅས་ཏེ། གསོན་འདྲེ་གཅིག་གིས་གནོད་སྐྱེལ་གྱི་མེད་འགྲོ། གནོད་སྐྱེལ་མཁན་ཡོད་ཐག་ཆོད་རེད། ཅེས་བཤད་པ་དང་། དེ་ནས་ཡིད་གཟབ་ཆེན་པོས། དཔལ་སྒྲོན་བཟོ་འདྲ་ནི་གསོན་འདྲེ་ཡིན་ཙང་ད་ལྟའི་དུས་ལ་ཡང་ནང་ལ་གཏོང་རྒྱུ་ཡོད་མ་རེད། ཨ་ཅེ་དེ་ཚོས་གནོད་སྐྱེལ་བ་རེད། ཅེས་ཉེན་བརྡ་བཏང་བས་ཁོང་ཚོས་གནོད་པ་ཟློག་ཐབས་བྱེད་འདོད་ཀྱང་ཀརྨ་དབང་མོས་ངོ་རྒོལ་བྱེད་ཀྱི་ཡོད་པས་མངོན་གསལ་དོད་པོ་བྱེད་མ་ཕོད། དགོང་མོ་པགས་འདག་གོང་གཅིག་སྒྲོལ་མའི་མགོ་ནས་རྐང་པ་བར་རེག་ཙམ་རེག་ཙམ་བྱས་པ་དང་། དེ་ནས་ཚ་ཟུག་དང་བཅས་ཕྱི་ལ་གཡུགས་ནས་ཟློག་ཐབས་བྱས་ན་ཡང་གང་ལྟར་ཕན་ཐོགས་མ་ཐོན། ཁོང་ཚོས་གནོད་པ་མི་ཡོང་བའི་ཆེད་དུ་སྒྲོལ་མ་གཟུགས་པོ་གསོས་གྲབས་ཡོད་པའི་སྐོར་ཕྱི་ལ་མ་གྱར་བ་བྱས་ན་ཡང་། གཅིག་ནས་ཁྱིམ་མཚེས་ཀྱི་ཕྲུ་གུའི་གོ་ཐོས་ཕྱི་ལ་བཀྲམ་པ་དང་། གཉིས་ནས་མི་གཞན་གྱི་འཚོ་བར་ཇུས་གཏོགས་བྱེད་རྒྱུར་དགའ་བའི་བུད་མེད་ཁ་བདེ་པོ་ཁ་ཤས་ཀྱིས། དོན་དངོས་དང་རྟོག་བཟོ་ཕྱོགས་བསྡུས་ཀྱིས་ཨེམ་ཆི་བོས་པའི་སྐོར་སྐད་ཆ་མང་པོ་བཟོས་ཡོད་པས། ད་ཆ་གྲོང་ཚོའི་མི་ཚང་མས་ཧ་ལམ་དོན་དེའི་སྐོར་གླེང་བ་དང་། ཁོང་ཚོ་ཚང་མས་དེའི་སྐོར་གྱི་ལེགས་ཉེས་སྤྱི་ཡོངས་ལ་སེམས་ཁྲལ་མེད་པའི་མཇུག་འབྲས་ཀྱི་གསར་འགྱུར་སྒུག་ནས་བསྡད་ཡོད། དཔལ་སྒྲོན་གྱིས་ཆེས་བདེན་ཆེས་མི་བདེན་གྱི་འཁྱར་གཏམ་དེ་དག་ཐོས་སྐབས་སེམས་ཁྲལ་ཆེན་པོ་བྱུང་ནས་ལྟ་བར་ཡོང་། མོ་སླེབས་སྐབས་སྒྲོལ་མར་དུས་འཁོར་རང་བཞིན་གྱི་ན་ཟུག་ཆེན་པོ་བཏང་བ་དང་། མོའི་དཔྲལ་བའི་སྟེང་དུ་སེན་མདོག་ལྟར་གྱི་རྔུལ་ཆུས་ཁེངས་ཏེ། ང་ཤི་བ་འདུག་གོ། ཞེས་འོ་དོད་ཆེན་པོས་བོས་པ་དེ་འཇགས་ནས་ཡུན་རིང་མ་སོང་བར། དཔལ་སྒྲོན་སླེབས་པས་ཁོང་ཚོ་ཚང་མས་དེ་ནི་དཔལ་སྒྲོན་གྱིས་གནོད་པ་བཏང་བ་ཞིག་ཡིན་པའི་ངོས་འཛིན་བྱས་པ་དང་། ཐ་ན། སྨན་པའི་བསམ་བློའི་ནང་དུ་ཡང་དོགས་པ་སྐྱེས། དཔལ་སྒྲོན་གྱིས་སེམས་འཚབ་དང་གདུང་སེམས་ཆེན་པོས་རང་གི་བུའི་བཟའ་ཟླའི་ཉམ་ང་བའི་བཞིན་ལ་ལྟ་བཞིན། སྐྱེ་བ་ཕོ་མོའི་ལས་ལ་ཡ་འདི་ལས་བཀོད་ཡོད་མ་རེད། ཅེས་སྨྲས་ཏེ་མིག་ཆུ་བཏང་། ཁོ་ཚོ་ཚང་མས་དཔལ་སྒྲོན་མུ་མཐུད་དེར་སྡོད་པའི་རེ་བ་བྱེད་ཀྱི་མེད་པས། འཆི་མེད་དབང་མོས་སེམས་ནང་མ་མོས་ཀྱང་གུས་ཞབས་ཆེ་མདོག་གིས། དེ་མི་མང་ན་ཟིན་ཁོས་རོགས་རེད། ཨ་ཅག་དཔལ་སྒྲོན་ལགས་ཁྱེད་རང་ཐུགས་སུན་གནང་མ་རེད། ལོག་ཕེབས་ན་འགྲིག་པ། ཞེས་བཤད། དཔལ་སྒྲོན་གྱིས་དེའི་གོ་དོན་རྟོགས་པ་དང་དེ་གར་བྱེད་རྒྱུ་ཅི་ཡང་མེད་པའི་རང་ཁྱིམ་དུ་ལོག་དཔལ་སྒྲོན་རྡོ་སྐས་བབས་པ་དང་། ཕྱི་སྒོ་ཐོན་པའི་སྒྲ་ཐོས་མ་ཐག་འཆི་མེད་དབང་མོས་ང་རྒྱལ་ཆེན་པོས། ཚེ་བརྟན་ལྷ་མོ། མགྱོགས་པོ་མོའི་རྒྱབ་ལ་ཡ་གོ་བརྡའི་པར་གང་ཤོད་ད། ཞེས་བཤད་པ་དང་། ཚེ་བརྟན་ལྷ་མོས་ཀྱང་དེ་ལྟར་མི་འདོད་པ་མེད་མོད། དེ་གར་ཨེམ་ཆི་ཀརྨ་དབང་མོ་ཡོད་པས་ཀ་ཀོར་གྱི་ངང་ནས་སྡོད་སྐབས་འཆི་མེད་དབང་མོས། སུ་ལ་ཡང་འཛེམ་བག་མེད་པར་རྫ་ལའི་འགྲམ་ནས་གོ་བརྡའི་སྦར་མོ་གང་བླངས་པ་དང་། ཁོས་ཤོར་ཤོར་གྱི་སྒོ་ནས་སྒོ་ཐོན་ཏེ། དཔལ་སྒྲོན་ཕྱིན་པའི་ཕྱོགས་སུ་ཐུ་ཡི། ཞེས་ཐུ་ལུད་བརྒྱབ་པ་དང་གོ་བརྡ་ཤོད། ཉི་འོད་རིམ་བཞིན་ལྷང་ལྷང་དུ་གྱུར་ཏེ། ནུབ་རིའི་གྲིབ་གཟུགས་ཆེན་པོ་དེ་གྲོང་ཚོར་ཕོག་སྐབས། སྒྲོལ་མར་སླར་ཡང་དོས་དྲག་གི་ན་ཟུག་བརྒྱབ། དོན་གྲུབ་ཀྱི་སེམས་ལ་ད་ནི་སྐྱིད་གྲབས་མེད་དམ་སྙམ་པ་དང་། ཕྱི་ལ་ཐོན་ནས་སྒོ་ཁར་སེམས་འཚབ་ཆེན་པོས་སྒུག་ན་ཡང་གང་ལྟར་སྙིང་ལ་འཛེར་དགོས་པའི་སྒྲོལ་མའི་འོ་དོད་ལས་གཞན་མེད་པས་ཁོའི་སེམས་སུ། ད་དེ་འདྲའི་བྱེད་རྒྱུ་ལས་འོས་མི་འདུག་སྙམ་པ་དང་། ཁང་པའི་ནང་འཛུལ་སྐབས། སྨན་པ་ཀརྨ་དབང་མོས་ཁོའི་བསམ་ཚུལ་ཤེས་པ་ལྟར་རེ་བ་ཟད་པའི་ངང་ནས། ཐ་སྙད་ག་འདྲས་བྱས་ནས་ཕྲུ་གུའི་སྡོད་སྟངས་ཡག་པོ་ཨ་ཡོད་བསམ་གི། དེ་ལས་རྫོང་ནས་ཨེམ་ཆི་བོས་ན་དགའ་མེད་འགྲོ། ཞེས་བཤད་པས་དོན་གྲུབ་ཀྱིས་ལམ་སང་འགྲོ་རྩིས་བྱས། འཆི་མེད་དབང་མོས་སེམས་པ་སྐྱོ་བའི་མིག་ཆུ་གཏོང་བཞིན། ལྷག་རྡོར་ཁོ་ཁྱོ་ག་ཡིན་ནའི། མགོ་རིང་དུས་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད། མི་དེའི་ལས་ཀ་ལྟ་སྐོར་དང་ཚོགས་འདུ་སློབ་སྦྱོང་ཁོ་ན་མ་ཚར་བ་བསྡད་ཀི། ཞེས་འཁང་ར་དང་ལྷག་རྡོར་སྐད་གཏོང་རྩིས་བྱས་ན་ཡང་ཁོ་ནི་ཀུང་ཧྲེ་ཡོངས་ཀྱི་ལྟ་སྐོར་དུ་སོང་བས། ཀུང་ཧྲེའི་འགོ་ཁྲིད་དང་རུ་ཁག་གི་འགོ་ཁྲིད་མཉམ་དུ་རུ་ཁག་དྲུག་པར་ཡོད་པས། དོན་གྲུབ་ཀྱིས། ལྷག་རྡོར་སྐད་བཏང་པ་ལས་ཤར་རེ་ཕྱིན་ན་རྫོང་གི་ལམ་ཕྱེད་ཙམ་སླེབས་ཀྱི་རེད། ཅེས་ཤོད་བཞིན་ཚེ་བརྟན་ལྷ་མོར་བཟའ་ཆས་ཕྲན་ཙམ་གྲ་སྒྲིག་བྱེད་བཅུག་པ་དང་། རང་ཉིད་རུ་ཁག་གི་རུ་གཙོ་ངག་དབང་གི་སར་སོང་ནས་རྟ་ཞིག་གླས་པ་དང་། སྒ་སྲབ་སྤྲད་རྗེས་རང་ཁྱིམ་གྱི་སྒོ་ཁར་ཁྲིད་ཡོང་། དེ་དག་ཚར་སྐབས། མུན་པ་རུབ་འགོ་ཚུགས་པས་འཆི་མེད་དབང་མོས་སེམས་འགུལ་གྱི་མིག་གིས་དོན་གྲུབ་ལ་ལྟ་བཞིན་བློ་མི་བདེ་བའི་ངང་ནས། རང་གཅིག་པོ་ཕྱིན་ན་འགྲིག་ཨ་ཡོང་ཞེས་དྲིས་པ་དང་ཚེ་བརྟན་ལྷ་མོས་ཀྱང་ཧ་ཅང་བློ་མི་བདེ་བའི་ངང་ནས། པཱ་ལགས་རང་གིས་རོགས་པ་ཅིག་ཁྲིད་བྱས་ཕྱིན་ན་ཡག་མེད་འགྲོ་ཞེས་བཤད་ན་ཡང་དོན་གྲུབ་ཀྱིས་དགོས་མ་རེད་ཅེས་འགོར་འགྱངས་མི་བྱེད་པར་རྟ་ཞོན་ནས་ཤར་རེར་རྫོང་དུ་ཁ་ཕྱོགས་ཏེ་སོང་། མུན་པ་རྦད་དེ་རུབ་པ་དང་ཟླ་འོད་ཕྲན་ཙམ་ལས་མེད་མོད། ཡུན་རིང་མ་སོང་བའི་སྔོན་དུ་རྫོང་ནས་ཆུས་བར་གཞུང་ལམ་བཟོས་ཏེ་རླངས་འཁོར་འགྲོ་ཐུབ་ཀྱི་ཡོད་པས་སྔོན་ཆད་དང་བསྡུར་ན་ལམ་བདེ་ཐག་ཆོད་ཡོད། དོན་གྲུབ་ཀྱིས་སེམས་འཚབ་ཆེན་པོས། ཁ་ཁུ་སིམ་ལ་མུན་པ་ནག་པའི་མཚན་མོའི་ནང་། རྟའི་དྲིལ་བུའི་སྒྲ་དང་གོམ་སྒྲ་ཉན་བཞིན་ཧ་ལམ་ཆུ་ཚོད་6་ཙམ་བསྐྱོད་རྗེས། རྟ་མི་གཉིས་ཀ་རྔུལ་ཆུས་ལུས་པོ་ཡོངས་སུ་འཚོས། རྫོང་སྨན་ཁང་དུ་སླེབས་འཕྲལ་སྨན་ཁང་དེར་དུས་རྒྱུན་ནས་མང་ཚོགས་ཀྱི་སྨན་པ་ཚེ་རིང་ཆོས་སྒྲོན་ལགས་ཞེས་པ་ཞིག་ཡོད་པ་དེ་རྩད་བཅད་ནས། དེས་ཀྱང་ལམ་སང་ཡར་ལངས་ནས་རྫོང་ལ་རླངས་འཁོར་ཞིག་རེ་བ་ཞུས་ཏེ་རླངས་འཁོར་ལ་བསྡད་ནས་སྔོན་ལ་ཕྱིན། དོན་གྲུབ། སེམས་ལས་མི་འཇགས་པའི་ངང་ནས་རྟ་ཕོ་དེར་རྩྭ་ཕྲན་ཙམ་བསློགས་ནས་སྟེར་བ་དང་། རང་ཉིད་སྨན་པ་ཞིག་གི་ཁྱིམ་དུ་ཇ་བཏུངས་པ་དང་དེས་བྱིན་པའི་མོག་མོག་ཟས་རྗེས་སྡོད་མི་ཆགས་པར་རྟ་ཞོན་ནས་ཐོན་ཡོང་། ཁོ་ལམ་དུ་ཡོང་སྐབས་སེམས་པའི་ནང་དུ་འཚབ་ཆ་ལངས་ནས་མེ་འབར་གྲབས་བྱེད་པ་དང་ད་ནི་གཏམ་ངན་གང་ཞིག་ཐོན་ཡོང་། དཀོན་མཆོག་གིས་གཟིགས་རྗེས་བུ་མོའི་སྲོག་ལ་ཉེན་ཁ་མ་ཡོང་བ་ཤོག་སྙམ་བཞིན་ཡོད་ན་ཡང་། རྟ་ཕོ་དེ་ཉིན་མཚན་གཉིས་རྒྱུག་པའི་དཀའ་ལས་ཁག་ཐོག་གིས་ཅུང་དལ་ཙམ་མ་བྱེད་ཀ་མེད་བྱུང་། གྲོང་ཚོའི་ནང་དུ་ཉི་མ་བཞུད་གྲབས་སྐབས་དོན་གྲུབ་གཞི་ནས་སླེབས་ཤིང་དེ་དུས་ཁོས་གྲོང་ཚོའི་ནང་གི་མི་ཚོའི་རྣམ་འགྱུར་ལ་བལྟས་ནས་གནད་དོན་ཆེ་ཆུང་ཚོད་དཔག་བྱེད་སྐབས་དེ་དག་གི་རྣམ་འགྱུར་རྣམ་ཀུན་དང་མི་འདྲ་བ་ཅི་ཡང་མེད་ན་ཡང་། ད་ཆ་དྲི་མ་ཕོད་པ་དང་རྟ་དེ་རྟ་རར་སྐྱེལ་ཁོམ་མ་བྱུང་བར། བཞི་མདོར་ལོག་ནས་ཡོང་སྐབས། ཆོས་སྒྲོན་གྱིས་སེམས་ཁུར་ཆེན་པོའི་ངང་ནས། ཨ་ཅོ་རང་སེམས་ཁྲལ་བྱེད་དགོས་ཡ་མི་འདུག་ག་ལེར་ཕྱིན་ན་འགྲིག་ཡོད། ཅེས་བཤད་པས་ད་གཟོད་ཁོའི་སྒལ་པ་ནས་རྒྱ་མ་སྟོང་ཕྲག་གི་ཁུར་པོ་ཞིག་ཕབ་པ་ལྟར་སྟོད་ཁའི་ཡང་སྲིད། དོན་གྲུབ་སྒོ་ཁར་སླེབས་སྐབས་སྨན་པ་ཚེ་རིང་ཆོས་སྒྲོན་ལགས་དང་སྨན་གཡོག་ཁ་ལོ་བ་བཅས་འཛུམ་དམུལ་དམུལ་ངང་ཐོན་ཡོང་བ་དང་། འཆི་མེད་དབང་མོ་དང་ཚེ་བརྟན་ལྷ་མོ། ཆུས་ཀྱི་སྨན་པ་ཀརྨ་དབང་མོ་བཅས་ཀྱིས་སྐྱེལ་མ་བྱེད་པར་ཡོང་བཞིན་ཡོད་པས། ཁོང་ཚོས་དོན་གྲུབ་མཐོང་མ་ཐག་སྨན་པ་ཚེ་རིང་ཆོས་སྒྲོན་ལགས་ཀྱིས། རླངས་འཁོར་དང་རྟ་ཞོན་པ་ཁྱད་ཁྱད་མི་འདུག་ག་ཞེས་ཀུ་རེ་རྩེ་བ་དང་། དེ་ནས་ཁོའི་ཉམས་ཤོར་བའི་བཞིན་ལ་ལྟ་བཞིན། སེམས་ཁྲལ་བྱེད་དགོས་ཡ་མེད། མ་བུ་གསུམ་ཀ་བདེ་གྲོལ་བྱུང་སོང་ཞེས་བཤད། དོན་གྲུབ་སྐད་ཆ་གཞན་ལ་བསམ་བློ་གཏོང་ཁོམ་མ་བྱུང་བར་སེམས་འགུལ་རབ་ཏུ་ཐེབས་ནས་པུས་མོ་ས་ལ་བཙུགས་ཤིང་། ཐུགས་རྗེ་གནང་། ངའི་སྨན་པ་དྲིན་ཆེན། ངས་ཕྱག་འཚལ་ཆོག་ཅེས་ཕྱག་འབུལ་རྩིས་བྱས་ན་ཡང་ཁོང་ཚོས་ལམ་སང་ཡར་ལངས། ཁོའི་རྩུབ་ལ་ཆེ་བའི་ལག་པ་གཉིས་ཀྱིས་སྨན་པའི་ལག་པ་ནས་དམ་པོར་ཟིན་ཏེ་དཀྲུག་དཀྲུག་གཏོང་བཞིན་སྐད་ཆ་མ་ཐོན་པར། སེམས་འགུལ་ཐེབས་པའི་མིག་ཆུ་ཤོར་བ་དེས། ཤོད་རྒྱུའི་སྐད་ཆ་སྟོང་ཕྲག་མང་པོའི་ཚབ་བྱས། ཁོང་ཚོ་གྲོང་ཚོ་དེ་དང་ཁ་གྱེས་སྐབས་རླངས་འཁོར་གྱི་གཡས་གཡོན་དུ་ཕྲུ་གུས་ཁེངས་པ་དང་དེའི་ཕྱི་སྐོར་དུ་མི་རྒན་པས་ཁེངས་ཤིང་། རླངས་འཁོར་དེ་འུར་སྒྲ་དང་བཅས་བྱ་འཕུར་བ་ལྟར་རྫོང་གི་ཕྱོགས་སུ་ཕྱིན། དོན་གྲུབ་གཞི་ནས་ཁོང་ཚོ་དང་མཉམ་དུ་ལོག་ཡོང་སྐབས་ཚེ་བརྟན་ལྷ་མོས་སྤྲོ་སྣང་དང་ཅུང་བག་འཁུམས་པའི་ངང་ནས། པ་ཕ། སྒྲོལ་མ་ཡ་ཕྲུ་གུ་མཚེ་མ་ཞིག་སྐྱེས་སོང་། ཞེས་སྨྲས་པས། ད་གཟོད་སྨན་པ་དེས་མ་བུ་གསུམ་ཞེས་བརྗོད་པའི་སྐད་ཆ་དེ་དྲན་སོས། སྒྲོལ་མར་ཕྲུ་གུ་མཚེ་མ་བུ་གཅིག་དང་བུ་མོ་གཅིག་སྐྱེས་པའི་སྐོར་དེ་གྲོང་ཚོའི་ནང་གི་གསར་འགྱུར་དུ་གྱུར་ནས། མི་རྣམས་ཀྱིས་ཕན་ཚུན་ཤོད་རེས་བྱེད་པ་དང་། དེས་སྣ་དྲངས་ནས་ཁ་ཤས་ཀྱིས་སྔོན་ཆད་མི་ཚང་ག་གེ་མོ་ཞིག་ལ་ཕྲུ་གུ་མཚེ་མ་སྐྱེས་པའི་སྐོར་དང་། ད་དུང་བུ་གཉིས་སྐྱེས་ན་ཚེ་དཀར་ཞེས་ལེགས་པ་དང་། བུ་མོ་གཉིས་སྐྱེས་ན་ཚེ་ནག་ཅེས་སྡུག་པ་ཡིན་པའི་སྐོར། ད་དུང་བུ་གསུམ་སྐྱེས་ན་དེ་ནི་རིགས་གསུམ་མགོན་པོ་ཡིན་པས་ཡག་ཤོས་ཡིན་ལུགས་དང་། སྒྲོལ་མར་སྐྱེས་པ་ནི་འབྲིང་གྲས་ཤིག་རེད་ཅེས་དཔྱད་པ་གཏོང་བཞིན་ཡོད་པ་དེ་དང་ཆབས་ཅིག་སྨན་པ་ཚེ་རིང་ཆོས་སྒྲོན་ལགས་ནི་བྱང་ཆུབ་སེམས་དཔའ་ཞིག་རེད་ཅེས་བསྔགས་བརྗོད་དང་བཅས་ལྷ་སྒྲུང་ལྟར་གང་སར་ཁྱབ། དེ་ཉིན་ཕུན་ཚོགས་དང་ལྷག་རྡོར་ཀུང་ཧྲེའི་ལྟ་སྐོར་བྱེད་ས་ནས་ལོག་སླེབས་པ་དང་། གནས་ཚུལ་གྱི་མགོ་མཇུག་ཤེས་སྐབས་ལྷག་རྡོར་ཡང་དོན་གྲུབ་ཀྱི་བྱེད་སྟངས་དེར་སེམས་འགུལ་ཐེབས་པ་དང་། རང་ཉིད་ཕྲུ་གུའི་པ་ཕས་ད་རེས་ཕན་ཐོགས་མ་སོང་སྙམ་སྟེ་ངོ་གནོང་སྐྱེས། ཕུན་ཚོགས་ཀྱིས་ཕ་དོན་གྲུབ་ཀྱི་ཡིད་ཐང་ཆད་པའི་རྣམ་པ་ནི་དངོས་གནས་རེད་བསམ་ནས། ངས་སྒྲུབ་དགོས་པ་ཞིག་རེད་སྙམ་ན་ཡང་། དོན་གྲུབ་ཀྱིས་འཁང་ར་ཅི་ཡང་མི་བྱེད་ཁར། ད་དུང་བཞིན་ལས་བློ་ཡིད་ཚིམ་པའི་ཉམས་ཤིག་ཐོན་ཡོང་གི་ཡོད་པས་ཁོ་ཡང་བློ་ཅུང་བདེ་བར་གྱུར། ཀུང་ཧྲེ་ཡོངས་ཀྱི་སྐུལ་སློང་ཚོགས་འདུའི་ཐོག་མི་རྣམས་ཀྱིས་ངར་སྐད་ཆེན་པོས། གབ་དོང་གཏིང་རིང་འདྲུ། འབྲུ་རིགས་རྒྱ་ཁྱབ་སོགས་བཙན་བདག་བྱེད་རྒྱུ་མེད་ཅེས་དང་། དམག་རྒྱག་གྲ་སྒྲིག་དང་མུ་གེ་སྔོན་འགོག་མི་དམངས་ལ་ཞབས་འདེགས་བཅས་བྱེད་དགོས། ཞེས་པའི་འབོད་ཚིག་ས་འཛིན་གྱིས་ཡོངས་སུ་བསྐོར་བའི་ལུང་གཞུང་ནང་དུ་ཀི་སྒྲ་བརྒྱབ་ནས་བྲག་ཆ་འཁོར་བ་ལྟར་ལྷག་རྡོར་གྱི་རྣ་བར་ལྷང་ལྷང་དུ་གྲགས་ཡོང་། ཉིན་ཤས་རིང་རུ་ཁག་གིས་སོ་ནམ་ཞིང་འདེབས་བྱེད་མཁན་ནས་ངལ་རྩོལ་ནུས་ཤུགས་འཐེན་ཏེ། གྲོང་ཚོའི་གཡས་གཡོན་དུ་ཡོད་པའི་བྲག་ཕུག་ལ་རྡོ་སྐས་རྒྱག་རྒྱུ་དང་། བྲག་ཕུག་ཆེ་རུ་གཏོང་རྒྱུ། དེ་བཞིན་རུ་ཁག་གིས་ར་ལུག་ལྷས་རའི་འོག་ཏུ་ཡང་གབ་དོང་འདྲུ་རྒྱུ་སོགས་ཀྱི་ལས་དོན་ལ་བཀོད་འདོམས་ནན་ཏན་འཁུར་བ་ནས་བཟུང་། ཁོའི་སེམས་ལ་འཛམ་གླིང་དམག་ཆེན་གསུམ་པ་ཧ་ལམ་རང་ཉིད་ཀྱི་ཐོག་སྟེང་དུ་སླེབས་ཡོད་པ་ལྟ་བུའི་སྣང་བ་བྱུང་བ་དང་། ད་དུང་རྒྱ་གར་མཐའ་མཚམས་སུ་དམག་མི་མང་པོ་བསྡུ་རུབ་ཀྱིས་དམག་འཁྲུག་སློང་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པའི་སྐོར་ཐོས་སྐབས། མི་གཞན་དང་འདྲ་བར་ཁོའི་སེམས་ནང་སྐྲག་སྣང་ཡོད་ལ་ངར་སེམས་ཀྱང་སྐྱེས། དེ་དང་ཆབས་ཅིག་སྤྱི་ལོ་1962ལོའི་མོན་རྟ་དབང་གི་དམག་འཁྲུག་རྒྱག་སྐབས་རྒྱབ་སྐྱོར་དུ་ཞུགས་མྱོང་བའི་མིའི་དགོད་བྲོ་བ་དང་སྐྱི་གཡའ་བ། ངར་སྐྱེས་པ་བཅས་ཀྱི་གཏམ་རྒྱུད་ཐོས་སྐབས། ཁོ་ལ་ཡང་གཡོ་འགུལ་ཆེན་པོ་ཐེབས་ནས། ཐུག་མྱོང་མེད་ན་ཡང་ལྟོགས་པས་བཟོས་པའི་རྒྱ་གར་དམག་མིའི་བཟོ་ལྟ་དང་། དམག་སའི་རྫས་མདེལ་དང་དུ་ཞགས། བམ་རོས་ཁེངས་པའི་དམག་སར་རྒྱ་གར་དམག་མིའི་ཕུང་པོའི་སྟེང་ནས་ཐེར་མའི་གྱོན་ཆས་དང་ཆུ་ཚོད་སོགས་བཤུ་བའི་སྣང་བ་ཡང་འཆར། གྲོང་ཚོའི་ནང་གི་ལོ་16ནས་38བར་གྱི་སྐྱེས་པ་དང་འདྲ་བར། ཁོ་སྐྱེ་ཁུངས་ཡག་པའི་ཆ་རྐྱེན་ཐོག་ནས། ཡུལ་དམག་ནང་ཞུགས་པ་མ་ཟད། ད་དུང་བསམ་བློ་མང་པོ་མ་བཏང་བར་དམག་སའི་རྒྱབ་སྐྱོར་དུ་འགྲོ་རྒྱུར་ཨང་དང་པོར་མིང་བཀོད། ལྷག་རྡོར་གྱིས་ག་དུས་ཡིན་ནའི་རང་ཉིད་ནི་ཤ་རྒྱས་ཁྲག་རྒྱས་ཀྱི་སྐབས་ཡིན་པས། ཅི་ཞིག་ལ་ཡང་ཉམ་ང་མི་དགོས་པར། རྫས་མདེལ་དང་བཟའ་ཆས་སོགས་ཁྱེར་ནས་འགྲོ་རྒྱུ་དང་། ཐ་ན་གཡུལ་ས་མདུན་མར་འགྲོ་དགོས་བྱུང་ན་ཡང་ཐེ་ཚོམ་དང་སྐྲག་སྣང་ཅི་ཡང་བྱེད་མི་དགོས་པའི་ངོས་འཛིན་བྱེད་ཀྱི་ཡོད། ཀུང་ཧྲེས་སྔོན་ལ་སྐུལ་སློང་ཚོགས་ཆེན་ཚོགས་ཁུལ་ཙམ་བྱེད་པ་ལས། དོན་དུ་ཁྱིམ་ཚང་རེ་རེ་བཞིན་ཞིབ་བཤེར་གྱིས་མི་སྣ་གཏན་འཁེལ་ཟིན་པ་དང་། ཡུལ་དམག་ནང་ནས་ཁག་ཅིག་ནང་ཁུལ་གྱི་གྲལ་རིམ་དགྲ་བོར་ལྟ་སྐུལ་དང་གྲོང་ཚོ་སྲུང་སྐྱོབ་བྱེད་པར་འཇོག་པ་ལས། དེ་མིན་མང་ཆེ་བ་དམག་སར་རྒྱབ་སྐྱོར་དུ་འགྲོ་དགོས་པ་ཤེས་ཀྱི་ཡོད། དེ་དང་འདྲ་བར་རང་འགུལ་གྱིས་མིང་ཐོ་འགོད་མཁན་ནང་ཀུང་ཧྲེས་སྔ་ས་ནས་ཐོ་བཀོད་ཟིན་པའི་མི་ཡོད་ལ། ད་དུང་མིང་མ་བཀོད་པའི་མི་ཡང་ཡོད་པས། ཐ་ན་གྲལ་རིམ་ཡག་པོ་མེད་པའི་ཕྱུག་འབྲིང་གི་ནང་ནས་ཀྱང་དམག་སར་རྒྱབ་སྐྱོར་དུ་འགྲོ་འདོད་ཡོད་པའི་མི་ཡོད་ན་ཡང་། དེ་དག་ནི་བློས་མི་འཁེལ་བའི་མི་ཡིན་པས། ཀུང་ཧྲེས་སླར་ཡང་མི་དེ་དག་གི་དམིགས་ཡུལ་དང་ཀུན་སློང་ལ་དོགས་པ་བྱེད་དགོས་བྱུང་། ལྷག་རྡོར་གྱིས་རང་འགུལ་གྱི་སྒོ་ནས་མིང་ཐོ་བཀོད་པ་དེར་འཆི་མེད་དབང་མོ་དང་སྒྲོལ་མས་འཁང་ར་ཤུགས་ཆེན་བྱས་ཤིང་། འཆི་མེད་དབང་མོས་དེ་ནི་ཁྱིམ་ཚང་དང་བཟའ་ཟླ་བུ་ཕྲུག་ལ་འགན་མ་འཁྱེར་བ་ཞིག་རེད་ཅེས་ཁ་རྡུང་བཏང་བ་དང་། ད་དུང་། ཤི་སྐྱོ་ཧབ་ཏུ་དང་བླངས་བྱེད་མཁན་ལྐུགས་རྟགས་ཚ་པོ་རེད་ཅེས་བཤད། སྒྲོལ་མས་དང་ཐོག་ཁོས་རང་དང་ཕྲུ་གུ་གཉིས་བྱིའུ་ཕྲུག་ཐང་ལ་དོར་བ་ལྟར་བྱས་པ་རེད་སྙམ་ནས་འཁང་སེམས་ཆེན་པོ་སྐྱེས་པ་དང་། རིམ་བཞིན་བསམ་བློ་གཏོང་སྐབས་མོའི་ཀླད་པའི་ནང་དུ་རྒྱུས་མངའ་མེད་པའི་དམག་འཁྲུག་གི་འཇིགས་སྣང་གིས་ཁེངས་པ་དང་། རང་ཉིད་དང་ཕྲུ་གུ་ཁེར་རྐྱང་ཁ་ཡ་བྱེད་མཁན་མེད་པར་ལུས་དོགས་དང་། ལྷག་རྡོར་ལ་བཀྲ་མི་ཤིས་པ་བྱུང་དོགས་ཀྱི་སེམས་ཁྲལ་གྱིས་ཁེངས། ཕྲུ་གུ་སྐྱེས་ནས་ངལ་གསོ་ཟླ་བ་གཅིག་འདས་རྗེས། སྔར་བཞིན་རུ་ཁག་གི་ཟ་ཟིའི་ངལ་རྩོལ་ནང་ཞུགས་པ་དང་། ཕྲུ་གུ་གཉིས་ཀྱིས་ལྟོགས་རྔམ་ཆེན་པོས་འོ་མ་འཐུང་གི་ཡོད་པས། སྒྲོལ་མའི་ལུས་ཀྱི་ཤ་མངོན་གསལ་དོད་པོས་རིད་པ་དང་བཞིན་མདངས་ཀྱང་ཉམས་ནས་སྐྱོ་པོ་ཆགས་ཡོད། བུ་མོ་དམར་འབྱར་དེ་གཉིད་ལས་སད་ནས་ངུས་པས་མགྱོགས་པོ་པང་ཁར་བླངས་ཏེ་འོ་མ་སྟེར་སྐབས། དེ་ནི་ལྟོགས་ཐག་ཆོད་ནས་ཅོབ་ཅོབ་ཅོབ་ཅེས་ནུ་ཏོག་ཁ་ནས་མི་ལུད་པར་ ཧ་ལམ་འཕྲོག་མཁན་ཡོད་པ་ལྟར་བྱེད། སྒྲོལ་མས། རང་གིས་གཞོན་པའི་ང་རྒྱལ་ལངས་རྗེས། ཁས་ལེན་ཚར་བ་རེད། གལ་སྲིད་དམག་ས་ཡར་ཤི་བ་ཡིན་ན་སུས་རང་དཔའ་བོ་བརྩི་གི་རེད། ཐ་ན་སྔན་མ་དང་འདྲ་གི་མ་རེད། ད་ལྟ་རང་ཕྲུ་གུའི་པ་ཕ་ཡིན་ཙང་ང་ཚོ་ཡ། གྲོས་ཇི་ཙམ་ཡང་མ་བྱས་པར། སློང་མཁན་གྱི་བྱེད་སྟངས་ནང་བཞིན་རང་ཐག་བཅད་པ་དེ་དཔེ་སྲིད་མདོག་མེད་ཅེས་བཤད། ལྷག་རྡོར་གྱིས། སློང་མཁན་གྱི་བྱེད་སྟངས་ཞེས་པ་དེ་ཐོས་སྐབས་དེ་ནི་དུས་རྒྱུན་མི་ཚོས་རང་ཉིད་ཀྱི་རིགས་རུས་ལ་དམའ་འབེབས་བྱེད་པའི་ཚིག་ཡིན་ན་ཡང་། རང་ཉིད་རུ་ཁག་གི་ཆབ་སྲིད་ཏུའུ་ཀྲང་བྱས་པ་ནས་བཟུང་སྐད་ཆ་དེ་ད་བར་གོ་མྱོང་མེད་ན་ཡང་། དེ་རིང་རང་གི་ཨ་ཅེའི་ཁ་ནས་ཐོས་སྐབས་ཁོའི་སེམས་ལ་ཕོག་ཐུག་ཆེན་པོ་བྱུང་སྟེ། སྐྱོ་སྣང་དང་ཁྲོ་སྣང་དུས་གཅིག་ཏུ་སྐྱེས། ཁོས་སྒྲོལ་མར་ཁ་རྡུང་གཏོང་དགོས་སྙམ་ན་ཡང་། མོའི་རིགས་ལ་སྐྱོ་བའི་ཞེ་འདང་དང་། མགོ་བོ་ཐ་རེ་ཐོ་རེ་ལས་མེད་པའི་ཕྲུ་གུ་དེ་གཉིས་མཐོང་སྐབས་བཟོད་སྒོམ་བྱས་ཏེ། ད་ག་རེད། ང་སློང་མཁན་ཡིན་ཙང་། སློང་མཁན་གྱི་བྱེད་སྟངས་ལས་ཐར་ཁག་པོ་རེད། ཡིན་ནའི་དེ་དུས་རང་གིས་སློང་མཁན་ཞིག་དང་ཉེ་པོ་བྱས་པ་དང་། ཐ་ན་ད་ལྟ་ཕྲུ་གུ་ཡང་སྐྱེས་པ་དེ་ནི། ནོར་བ་མ་ཤེས་པ་དེས་འཕྱུགས་པ་རེད་ཅེས་བཤད། དེ་ནས། དམག་སའི་རྒྱབ་སྐྱོར་ལ་འགྲོ་མཁན་ཚང་མ་ཤི་རྒྱུ་ཡིན་པ་སུས་ཤོད་ཚོད་ཐིག་པ་རེད། ཡིན་ནའི་དེ་དུས་ཚོད་ལ་སླེབས་པ་ཡིན་ཙང་དམག་སར་ཤི་བ་དང་ནང་ལ་ཤི་བ་ཁྱད་ག་རེ་ཡོད་རེད། མ་གཞི་ནས་ལུང་པ་ཆུས་ཁྱེར་ནས་རྡོ་ལེབ་སྐམ་པོ་ལས་ཀྱི་མ་རེད་ཟེར་བའི་དཔེ་ནང་བཞིན། ང་རུ་ཁག་གི་འགོ་ཁྲིད་ཡིན་པ་མ་ཟད་ཡུལ་དམག་གི་འགོ་ཁྲིད་ཡིན་ཙང་སོ་སོ་བུད་མེད་མཉམ་དུ་གབ་བསྡད་རྗེས་བསྡད་པ་ཡིན་ན་ག་པར་ཡོང་གི་རེད་ཞེས་བཤད། དམག་སའི་རྒྱབ་སྐྱོར་དུ་འགྲོ་མཁན་རྣམས་ལ་ཀུང་ཧྲེ་ཡོངས་གཅིག་གྱུར་ལྟར་གྲབས་གསོག་འབྲུ་རིགས་ཀྱི་ནང་ནས་མི་རེ་རེར་ཁལ་རེ་སྔ་ཡར་གྱིས་སྤྲད། ཚེ་བརྟན་ལྷ་མོས་རུ་ཁག་ནས་སྤྲད་པའི་འབྲུ་ཁལ་གཅིག་གི་ཁར་རང་ཁྱིམ་ནས་ད་དུང་ཁལ་གཅིག་ཁ་སྣོན་བརྒྱབ་ནས་སྔོ་ཐག་བརྒྱབ་རྗེས་སྣམ་བུ་དཀར་པོ་དང་དམར་ཁྲའི་སྒྱེ་མོ་གཉིས་ཀྱི་ནང་དུ་གཏོར། དོན་གྲུབ་ཀྱིས་ཚེ་བརྟན་ལྷ་མོའི་བྱེད་སྟངས་ལ་ལྟ་བཞིན་བློ་མི་བདེ་བའི་ངང་ནས། མི་ཚང་མར་འབྲུ་རིགས་ཁལ་རེ་ལས་མ་སྤྲད་པར་ངས་རྩམ་པ་མང་པོ་དེ་འདྲ་འཁྱེར་བྱས་ག་རེ་བྱེད་དགོས་རེད། འདྲ་ཆགས་པོ་རང་ཨ་ཡོད། ཅེས་བཤད་ན་ཡང་ཚེ་བརྟན་ལྷ་མོས་རང་ཉིད་ཀྱི་ལྟ་བ་རྒྱུན་འཁྱོངས་ཀྱིས། དམག་འཁྲུག་ནི་སྙིང་རྗེ་མེད་པ་ཞིག་ཡིན་ཙང་དུས་ཚོད་ག་ཚོད་འགོར་མིན་སུས་ཤེས་ཀྱི་རེད། མ་གཞི་ནས་འཁྱེར་མཁན་རུ་ཁག་གི་བོང་བུ་ཡོད་ཙང་སྒལ་པར་འཁྱེར་དགོས་ནི་མ་རེད། སྲོག་ལ་ཡང་ཉེན་ཁ་མ་བྱུང་བར་རྩམ་པ་འདང་ངེས་ཟ་རྒྱུ་བྱུང་ན་དེ་ལས་བློ་བདེ་བ་ག་པར་ཡོད་རེད། རང་ཡུལ་ནས་བྲོས་ནས་མ་འགྲོ། རང་ཡུལ་ནས་རྒྱགས་ནས་མ་འགྲོ་ཟེར་བ་ནང་བཞིན་རེད། ཅེས་བཤད་པ་དང་། ད་དུང་བག་ལེབ་20་ལྷག་ཙམ་བསྲེགས་པ་དང་དྲི་མ་མི་རྒྱག་པའི་ཆེད་དུ་སྔོན་ལ་གཞི་མའི་ནང་དུ་བསྒྲིབས་ནས་བཞག། དམག་སར་རྒྱབ་སྐྱོར་དུ་འགྲོ་མཁན་རྣམས། ཐོན་དང་པོ་ནས་གསུམ་པ་བར་བང་བསྒྲིགས་ཡོད་པ་དང་། ཕུན་ཚོགས་ནི་ཀུང་ཧྲེའི་དྲུང་ཡིག་ཡིན་པས་ཐོན་དང་པོའི་ནང་དུ་མེད། དོན་གྲུབ་ཐོན་དང་པོའི་ནང་དུ་ཡོད་པས་ཚེ་བརྟན་ལྷ་མོས་པ་ཕར་རྒྱགས་ཕྱེ་གྲ་སྒྲིག་བྱས་པ་མཐོང་སྐབས། ཕུན་ཚོགས་ཀྱི་སེམས་ལ་རྒན་གཞོན་གོ་ལྡོག་པའི་སྣང་བ་སྐྱེས། རང་ཉིད་ཀྱི་པ་ཕ་རྡོ་རྗེས་རྒན་གཞོན་གོ་ལྡོག་པ་དེ། མག་པས་གོ་མ་ཆོད་པ་རེད་ཅེས་འཁང་ར་བྱེད་པ་མ་གཏོགས། དོན་གྲུབ་དང་ཚེ་བརྟན་ལྷ་མོས་དེ་ཨ་ཅང་འཇོན་མེད་དུ་བརྩི་བ་ལས་ཚིག་མི་སྙན་པ་གཅིག་ཀྱང་ཤོད་ཀྱི་མེད་ན་ཡང་། ཕུན་ཚོགས་བློ་མི་བདེ་བར། ང་གཞོན་ནུ། ཤ་རྒྱགས་ཁྲག་རྒྱགས་ཅིག་ཁང་པའི་ནང་ལ་ཡར་བཞག་རྗེས། པ་ཕ་ལོག་མཁན་དེའི་རྒྱབ་སྐྱོར་ཡང་འགྲོ་དགོས་བྱུང་སོང་སྙམ། ཀུང་ཧྲེར་པ་ཕའི་ཚབ་ཏུ་འགྲོ་རྒྱུའི་རེ་བ་བཏོན་ན་ཡང་དེ་ནི་ལས་ཀའི་དགོས་མཁོ་ཡིན་པས་མི་འགྲིག་པ་བརྗོད་མེད་ཡིན། དོན་གྲུབ་ཀྱིས་རང་གི་བུ་མོའི་མག་པའི་བྱེད་སྟངས་དང་རྣམ་འགྱུར་ལ་ལྟ་བཞིན་བག་ཕེབས་པོས། བུ། སེམས་ཁྲལ་བྱེད་དགོས་མ་རེད། ཕོ་རབ། གངས་དཀར་རྩེ་རུ་ཤི། ཕོ་འབྲིང་ཞིང་ཁའི་ནང་དུ་ཤི། ཕོ་ཐ་མ་ཐལ་སྐྱོར་ནང་དུ་ཤི་ཟེར་གྱི་ཡོད་རེད། བརླག་འདོད་ན་རྩིས་པའི་བ་ཡི་བརླག་རེད། ཤི་འདོད་ན་ཨེམ་ཆིའི་ཨ་མ་ཡང་ཤི་གི་རེད། ཤི་འདོད་མེད་ན་དམག་སར་ཕྱིན་ནས་ཉེས་པ་ཡོད་མ་རེད། མ་གཞི་ནས་ཁྱེད་ཚོ་མི་ཚེ་སྐྱེལ་བ་ལས་སྐྱེལ་རྒྱུ་མང་ཡོད་ཙང་། ང་ཚོ་སྔོན་ལ་ཡར་ཤི་ནས་འོས་པ་ཞིག་རེད་ཅེས་བཤད། དོན་གྲུབ་ཀྱི་སྐད་ཆ་དེ་དག་བཟའ་མི་གཞོན་ནུ་གཉིས་ཀྱིས་ཐོས་སྐབས་སེམས་ནང་དེ་བས་སྐྱིད་པོ་མ་བྱུང་། ཚེ་བརྟན་ལྷ་མོ་ནི་རང་གི་པ་ཕ་གཏོང་འདོད་མེད་ལ་ཕུན་ཚོགས་ཀྱང་གཏོང་འདོད་མེད་པར། ཁོ་གཉིས་ཀྱི་ཐོག་བཞག་པའི་རང་ཉིད་ཀྱི་སེམས་ཁྲལ་ནི་རྒྱ་སྲང་ལ་བལྟས་ན་ཡང་ཧ་ལམ་ཡང་ལྕི་མེད་པ་ལྟར། མི་རེའི་སྟེང་དུ་རང་ཉིད་ཀྱི་བརྩེ་དུང་དང་དགའ་ཞེན་ཆ་ཚང་རེ་བསྐྱལ་ཡོད་པས། སྐབས་དེར་ཡང་མོའི་སེམས་ལ། པ་ཕས་གཙོས་པའི་ང་ཚོ་ནང་མི་ཚང་མས་བསམ་ངན་སྤྱོད་ངན་གང་ཡང་བྱས་མེད་ཙང་། ནམ་མཁའི་མཐོངས་ལ་དཀོན་མཆོག་ཡིན་ན་ལས་འབྲས་ལ་ཡང་གཟིགས་དང་གཟིགས་སྙམ་པའི་བསམ་བློ་དང་རེ་བས། རང་གི་སེམས་ཁྲལ་སེལ་ཐབས་བྱས། རྒྱབ་སྐྱོར་དུ་ཐོན་རྒྱུའི་གྲ་སྒྲིག་ནི་ག་དུས་ཡིན་ན་ཡང་བྱེད་དགོས་པ་དང་། ད་ལྟ་ནི་སྤྱིར་བཏང་མིན་པའི་དུས་ཚོད་ཡིན་པས། དེའི་ཐད་བཀག་འགོག་དང་རྙོག་དྲ་བྱུང་ཕྱིན། དེ་ནི་ཆབ་སྲིད་དང་ལངས་ཕྱོགས་ཀྱི་གནད་དོན་ཡིན་པས་བཀའ་བཙན་པོ་ཡོད་པས། ག་དུས་ཡིན་ན་ཡང་གཉིད་བློ་བདེ་པོ་ཞིག་གཏན་ནས་ཉལ་རྒྱུ་མེད། གསན་མཁན་རྣམ་པ་ཚོ། ཕ་དོན་གྲུབ་དམག་སར་རྒྱབ་སྐྱོར་དུ་ཐོན་རྗེས། ཡང་སྙིང་གནས་ཚུལ་གང་ཞིག་ལྷག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས། ཚང་མས་དུས་ཐོག་ཏུ་གསན་རོགས་གནང་། ཨ་མ། བུ་མོ་འཛོམས་སྐྱིད་ཞིང་ལས་འཇོན་པོ་ཅིག་རེད། དངོས་གནས་རྣམ་པར་ཆ་བཞག་དགོས་བྱུང་ན་ང་རང་ཚོའི་གྲོང་ཚོའི་ནང་གི་ཕུད་ཡིན་ཟེར་ལབ་ཆོག་གི་ད། ག་རེ་རེད། རྣམ་པ་མཛེས་པོ་ཡོད་རེད། ཨོ་ཡིན་དགོས་བྱུང་། རྣམ་པ་གཅིག་ལ་ནི་རྒྱབ་ཡག་ཡོད་མ་རེད། དེ་ལས་ང་ཚོའི་ནང་ལ་དགོས་ཡག་དེ་ཡ་ལས་ཀ་འཇོན་པོ་ཞིག་དང་ནང་ལས་འཇོན་པོ་ཞིག་དགོས་ཀྱི། ཨ་མ་རང་བུ་མི་ཕྱི་ལོགས་འགྲོ་གི་རེད། རྣམ་པ་ཏོག་ཙམ་མེད་ན་ཨ་ནི་ག་འདྲས་བཟོས། ཡབ་ཆེ་ཕ་ཡི་གི་གསུང་ཡ། ག་རེ་གསུང་གི་ག་རེ་གསུང་གི་ག་རེ་གསུང་གི་འདུག་གོ། བུ་མོ་འཛོམས་སྐྱིད་མཛེས་ཤིང་། ཞིང་ལས་འཇོན་ཤེས་བུ་མོ་འཛོམས་སྐྱིད་རེད་ལོ། ཨ་ནི་ལས་པོ་མི་འདུག་ཅེས། ཞིང་ལས་འཇོན་ཤེས་བུ་མོ་འཛོམས་སྐྱིད་རེད་ལོ། ཞིང་ལས་འཇོན་ཤེས་བུ་མོ་འཛོམས་སྐྱིད་རེད་ལོ། སོ་ཡ་ལ་ནི་སོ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 ། ལ་སོ་མ་ལ་གཅིག་བྱས། ལ་སོ་མ་ལ་གཉིས་བྱས། ཞིང་ལས་འཇོན་ཐང་ཆེ་ཤེས་རེད་ལོ། ཨ་མ་ལེ་ན་བུ་མོ་འཛོམས་སྐྱིད་རེད་ན། ཡག་ཤེས་ཡག་ཤེས། བུ་མོ་འཛོམས་སྐྱིད་རེད་ལོ། ཨ་མ་ལེ་ན་བུ་མོ་འཛོམས་སྐྱིད་རེད་ན། ཡག་ཤེས་ཡག་ཤེས་བུ་མོ་འཛོམས་སྐྱིད་རེད་ལོ། བྱིས་པ་ལ་ནི་ཅི་ཅོག་ཅི་ཅོག་ཟེར། མ་གཞི་པཱ་ལགས་ཀྱིས་གསུངས་པ་ནང་བཞིན་ཨ་ཅག་འཛོམས་སྐྱིད་ཡག་པོ་ད་ཡོད་རེད། ཡིན་ནའི་མོ་རང་སློབ་གྲྭ་ཆུང་བའི་ཆུ་ཚད་མི་ཤོར་ཡོད་མ་རེད་ད། རེད་པ་ཨ་མ་ལགས། རེད་ད། བུ་མོ་རང་བཤད་ད་ག་རེད་ད། འདི་པཱ་ལགས་ཀྱི་བསམ་འཆར་ད། ཡིན་དགོས་བྱུང་། ད་ལྟ་ཚན་རིག་བརྟེན་ནས་ཞིང་གྲོང་གསར་པ་འཛུགས་སྐྲུན་བྱེད་པའི་སྐབས་སུ་ཤེས་ཡོན་ཨོ་ཙི་མེད་ན་ག་འདྲས་རེད་ད། ཅི་ཅོག་རང་བསམ་བློ་ཡག་པོ་གཏོང་ལ། ཤེས་བྱའི་ཡོན་ཏན་མེད་ན་ཡོང་ཡག་ཁོ་རང་ཡོད་མ་རེད་ད། ཡུམ་ཆེན་མ་ཡི་གི་གསུང་ཡ། ག་རེ་གསུང་གི་ག་རེ་གསུང་གི་ག་རེ་གསུང་གི་འདུག་གོ། བུ་མོ་དབྱངས་སྐྱིད་མཛེས་ཤེས་རེད། ནང་ལས་འཇོན་ཤེས་བུ་མོ་དབྱངས་སྐྱིད་རེད་ལོ། འོ་ད་བུ་དང་བུ་མོ་འདི་ཚ་པོ་ཁོ་རང་ཡོད་ད་རེད་ཅེ། ནང་ལས་འཇོན་ཤེས་བུ་མོ་དབྱངས་སྐྱིད་རེད་ལོ། ནང་ལས་འཇོན་ཤེས་བུ་མོ་དབྱངས་སྐྱིད་རེད་ལོ། སོ་ཡ་ལ་ནི་སོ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 ། ལ་སོ་མ་ལ་གཅིག་བྱས། ལ་སོ་མ་ལ་གཉིས་བྱས། ནང་ལས་འཇོན་ཐང་ཆེ་ཤེས་རེད་ལོ། ཨ་མ་ལེ་ན་བུ་མོ་དབྱངས་སྐྱིད་རེད་ན། ཡག་ཤེས་ཡག་ཤེས། བུ་མོ་དབྱངས་སྐྱིད་རེད་ལོ། ཨ་མ་ལེ་ན་བུ་མོ་དབྱངས་སྐྱིད་རེད་ན། ཡག་ཤེས་ཡག་ཤེས་བུ་མོ་དབྱངས་སྐྱིད་རེད་ལོ། ཅི་ཅོག་ཨ་ཅག་དབྱངས་སྐྱིད་སྙིང་རྗེ་མོ་ཡོད་རེད། ནང་ལས་འཇོན་པོ་ཡོད་རེད། ཡིན་ནའི་མོ་འགོས་པའི་ཆང་རག་དང་མཱ་ཅང་ལ་དགའ་པོ་ཡོད་རེད་ད། མ་གཞི་ནས་ཅི་ཅོག་རང་ང་ཚོའི་གྲོང་ཚོའི་ཕྱུག་འགྱུར་ངལ་རྩོལ་དཔེ་བཟང་མི་སྣ་ཞིག་མ་རེད་པས། བྱས་ཙང་གོ་དབྱངས་སྐྱིད་དང་ཅོག་རང་དེ་བས་ཡོང་མི་འདུག་ཨ་ཙི། ད་ཁྱོད་ཚོ་སྐད་མ་རྒྱབ་དང་ཅེ། ད་བྱས་ན་བུ་རང་གི་བློ་ལ་ཡོད་པའི་བུ་མོ་ག་འདྲས་ཅིག་ཡོད། རེད་ད་ད་རེད། ད་བྱས་ན་བུ་རང་བློ་ལ་འགྲོ་ཤོས་བུ་མོ་སུ་ཡིན་པ་ཨ། ངའི་བློ་ལ་འགྲོ་ཤོས་ལོ། བུ་ཆུང་ང་རེ་གི་སེམས་ལ། ག་རེ་བསམ་གི་ག་རེ་བསམ་གི་ག་རེ་བསམ་གི་འདུག་གོ། བུ་མོ་དེ་གི་བློ་ལ་འགྲོ་ཤེས་ཡིན། གཤིས་ཀྱི་འཇམ་ཤེས་བུ་མོ་དེ་གི་རེད་ལོ། བུ་མོ་དེ་གི་བློ་ལ་འགྲོ་ཤེས་རེད་ལོ། གཤིས་ཀྱི་འཇམ་ཤེས་བུ་མོ་དེ་གི་རེད་ལོ། སོ་ཡ་ལ་ནི་སོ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 ། ལ་སོ་མ་ལ་གཅིག་བྱས། ལ་སོ་མ་ལ་གཉིས་བྱས། གཤིས་ཀྱི་འཇམ་ཤེས་བློ་རྒྱ་ཆེ་ཤེས་རེད་ལོ། ཨ་མ་ལེ་ན་བུ་མོ་དེ་གི་རེད་ན། ཡག་ཤེས་ཡག་ཤེས། བུ་མོ་དེ་གི་རེད་ལོ། ཨ་མ་ལེ་ན་བུ་མོ་དེ་གི་རེད་ན། ཡག་ཤེས་ཡག་ཤེས། བུ་མོ་དེ་གི་རེད་ལོ། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྒྲོལ་མ་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རི་ཡང་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།